ང་རང་ཚོ་ནང་པའི་ཆོས་ཀྱི་ནང་ལོགས་ལ་ཡ་ལྷ་བསྟེན་སྟངས་ག་འདྲ་ཞིག་རེད་ཟེར་ལབ་ན། ཉན་ཐོས་ཀྱི་གཞུང་ནས་བཤད་ན་ཕལ་ཆེར་ལྷ་ཡི་དཔེར་ན་ཅིག་བྱམས་སྦྱང་ས་དེ་ཚོ་གྲས་དེ་ཕལ་ཆེར་དེ་ཚོའི་གྲོས་གྲོས་ཞེ་དྲག་ཡོད་ས་མ་རེད། ད་བརྒྱ་བྱིན་ཟེར་ཚོ་ཅིག་ནས་ཡོང་གི་མེད་འགྲོ་ཨ། ཚངས་པ་བརྒྱ་བྱིན་ཟེར་ཚོ་ཅིག་ནས་ཡོང་གི་ཡོད་ཤས་ཤིག་ག་འདྲ་ཡིན་ན་དེ་ཡག་པོ་ཞིག་མི་ཤེས། ད་ཐེག་ཆེན་གྱི་མདོ་སྡེའི་གཞུང་གི་ནང་ལོགས་ལ་ཡ། ཨེ་ནི། ལྷ་ཡི་དབང་པོ་བརྒྱ་བྱིན་ལ་སོགས་པ་ཅིག་ཚངས་པ་དང་ཟེར་བརྒྱ་བྱིན་ཟེར་ཚོའི་གྲས་དེ་ཐོན་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ཅིག་ཨེ་ནི། ས་ཐོབ་པའི་སེམས་དཔའི་ནང་ལས་ཅིག་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ་ཚོའི་གྲས་ཐོན་ཡོང་གི་ཡོད་རེད། འདི་ཚོའི་གྲས་ཨེ་ནི་ང་རང་ཚོ་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་མཁན་མདོར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གཞུང་ཉམས་ལེན་བྱེད་མཁན་ཚོས་ང་རང་ཚོ་མངོན་རྟོགས་རྒྱན་ནང་ལོགས་ལ་ཡ། ཨེ་ནི། མཐར་གྱིས་སྦྱོར་བ་བཤད་ཡོང་དུས་ཙང་ནས་རྗེས་དྲན་དྲུག་གི་ནང་ལོགས་ལ་ལྷ་རྗེས་སུ་དྲན་པ་ཟེར་ཡ་ཅིག་ཡོད་པ། ཨོ་ལྷ་རྗེས་སུ་དྲན་པ་ཟེར་ཡ་དེ་ལ་ལྷ་དཔང་པོའི་ཚུལ་དུ་བྱས་ནས་ལྷ་བསྟེན་ཡ་ཞིག་འདུག་ག། དེ་འདྲ་ཡིན་དུས་ང་རང་ཚོ་ཕྱིས་སུ་རྒྱ་གར་གང་ན་ནཱ་ལེནྡྲ་ལ་སོགས་པ་ཅིག་གཙུག་ལག་ཁང་བཤད་གྲྭ་ཆེན་པོ་དེ་ཚོའི་ནང་ལོགས་ནས་དེ་ཚོའི་ནང་ལོགས་ནས་སྒྲོལ་མའི་སྐུ་དང་སྤྱན་རས་གཟིགས་ཀྱི་སྐུ་དེ་འདྲས་ཐོན་ཡ་འདུག་ག། ཨོ་ད་འདི་ཡི་དེ་ང་རང་ཚོ་ཤེར་ཕྱིན་གྱི་ཉམས་ལེན་བྱས་ཡོང་དུས་ཙང་ནས་ལྷ་དཔང་པོའི་ཚུལ་དུ་བྱས་ནས་རྗེས་དྲན་དྲུག་གི་ནང་གི་ལྷ་རྗེས་སུ་དྲན་པའི་ནང་ལོགས་ལ་ཡ་ལྷ་དཔང་པོའི་ཚུལ་དུ་བྱས་ནས་བསྟེན་ཡ་ཅིག་ཡོང་གི་ཡོད་ས་རེད། ད། དེ་ནས་སྔགས་ཀྱི་ནང་ལོགས་ལ་ཡ། གང་ཟག་རང་ཉིད། ཨེ་ནི་ལྷ་ཡི་ང་རྒྱལ་དང་གསལ་སྣང་བྱས་ནས་དེ་འདྲའི་གི་ཐོག་ནས་ད་བསོད་ནམས་ཡེ་ཤེས་ཀྱི་ཚོགས་སྒྲུབ་ཡ་ཅིག་གསུང་གི་ཡོད་པ་ཡིན་དུས་ཙང་ནས་ཨོ་ད་དེ་དང་འབྲེལ་ནས་ཨེ་ནི་དཀྱིལ་འཁོར་གྱི་ནང་ལོགས་ལ་ཡ། ལྷ་འདྲ་མི་འདྲ་མང་པོ་ཡོང་བསྡད་ཡ་ད་ཨེ་ནི་དྲེགས་པ་དེ་ཚོ་གྲས་བཀའ་སྲུང་གི་ཚུལ་ལ་ཡོང་བསྡད་ཡ་ཅིག་ཨེ་ནི་ཡོང་གི་ཡོད་རེད། འདུག་སེ་ནི་ཡོང་གི་ཡོད་རེད་མ་གཏོགས། ནང་པའི་ཆོས་སྤྱིའི་འགྲོ་སྟངས་ཀྱི་ཐོག་ནས་ཡོང་སྟངས་ལ་ཁོ་འདུག་སེ་རེད། གང་ལྟར་སྔགས་དང་འབྲེལ་ནས་ལྷ་སྲུང་མང་པོ་ཞིག་ཡོང་བསྡད་ཡ་དེ་ཕལ་ཆེར་འདི་ཡིན་ས་རེད། དེ་འདྲ་སོང་བ་ཡིན་དུས་ཙང་ནས་སྔགས་དང་འབྲེལ་ནས་ད་སྲུང་མ་དེ་མར་ཐོན་ཡོང་དུས་ཙང་ནས་ད་སྲུང་མ་དེ་བསྟེན་སྟངས་ག་འདྲ་ཟེར་ལབ་ན། རྣལ་འབྱོར་པ་རང་ཉིད་ལ་ཨེ་ནི་ཐབས་ཤེས་ཀྱི་ཉམས་ལེན་ཅིག་ཡོད་པའི་ཐོག་ནས། མདོར་ན་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བའི་དང་རྣལ་འབྱོར་གྱི་གདེང་དང་ལྡན་པའི་ཐོག་ནས་ཨེ་ནི་དྲེགས་པ་ཚོའི་གྲས་བྲན་དུ་བཀོལ་ཡ་ཅིག་ཡོང་གི་ཡོད་རེད། བྱས། འདི་འདྲ་སོང་བ་ཡིན་དུས་ཙང་ནས། འདི་དཔེ་དེ་གནས་ཚུལ་ཁག་ཁག་རེད། ནག་ཕྱོགས་པ་འདི་ཚོའི་གྲས་དེ་ཨེ་ནི། དཀྱིལ་འཁོར་མཐའ་ལ་ཚུར་བཀུག་ནས། ཨེ་ནི། ཅིག་བཀའ་བསྒོ་ཡག་བཟོ་འདྲ་བོ། ཡང་ན་དཔེ་ཕུར་ཐབས་བྱས་ནས་བསྒྲལ་ཡག་བཟོ་འདྲ་བོ། ཡང་ན་དཔེ་ཅིག་ལན་ཆགས་ཚོའི་གྲས་ལ་གཏོར་མ་བྱིན་ཏེ་ཨེ་ནི། ག་སོགས་རུ་ཕ་གི། ཡང་ཕར་ཅིག་འཁོན་གྲིབ་སྦྱོང་ཡག་བཟོ་འདྲ་དེ་འདྲ་འདྲ་བྱེད་དེ་ཡོང་བསྡད་ཀྱི་འདུག་ག། དེ་རྣལ་འབྱོར་པ་ཁོ་དེ་དེ་འདྲའི་གི་ལྷ་བསྟེན་མཁན་མི་དེ་དང་པོ་རྣལ་འབྱོར་པ་ཁོ་རང་ལ་ཡང་རྟོགས་པ་ཅིག་གྲུབ་ནས་རྟོགས་པ་ཅིག་ཡོད་པ་བྱས་ནས་དེ་འདྲའི་གི་ཚད་རུ་ལོངས་པའི་ཐོག་ནས་ཨེ་ནི་ལྷ་བསྟེན་ཡག་ཤེས་ལྷ་དེ་ཆོས་སྲུང་དེ་ཚོ་གྲས་མང་པོ་བསྟེན་བསྡད་ཡག་དང་ཨེ་ནི་ལྷག་དོན་དྲེགས་པའི་ལྷ་ཚོ་གྲས་བསྟེན་ཡག་འདུག་སེ་རེད། དྲེགས་པའི་སྲོག་གཏད་ཟེར་ཡག་གི་མིང་ཁོ་ར་སྲོག་གཏད་ཟེར་ཡག་གི་མིང་དེ་དེ་འདྲའི་གི་ཉམས་ལེན་ཡོད་བསྡད་མཁན་གྱི་གང་ཟག་རྟོགས་པ་ཡོད་བསྡད་མཁན་མི་དེ་ལ་ཡང་དྲེགས་པའི་སྲོག་དེ་ཚུར་གཏད་པ་རེད། ཤེས་སོང་ང་། རྣལ་འབྱོར་པ་རང་གི་ད་ལྷ་ཡི་ང་རྒྱལ་དང་གསལ་སྣང་བརྟན་པོ་ཡོད་པའི་ཐོག་ནས་ཨེ་ནི་དྲེགས་པའི་བླ་སྲོག་གཟིར་ནས། ཨོ་དེ་འདྲའི་གི་ཐོག་ནས་ད་དྲེགས་པ་དབང་དུ་བསྡུས་དྲེགས་པ་བྲན་དུ་བཀོལ་ནས་ཨེ་ནི་ཡོང་གི་ཡོད་རེད་མ་གཏོགས་དེ་རིང་ཁ་སང་ང་རང་ཚོ་རྒྱལ་ཆེན་བསྟེན་མཁན་ཚོས་སྲོག་ཕར་གཏད་ཀྱི་འདུག་ག། ད་དེ་བྱབ་ལ། ད་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་ཡང་ང་རང་ཚོས་ལུས་ངག་ཡིད་གསུམ་ཕུལ་སྲོག་གཏད་པ་ཡིན་ན་དེ་ད་དེ་འགྲིག་པ་རེད། སྟོན་པ་བཅོམ་ལྡན་འདས་ང་རང་ཚོ་གཙུག་ལག་ཁང་གི་གཙོ་བོ་རུ་དེ་རྟེན་གཙོ་གཙོ་བོ་རུ་དེ་བཞུགས་ཀྱི་ཡོད་རེད་དེ་དེའི་གསུང་བྱོན་ཡག་ནི་མི་འདུག། དེའི་ཚོང་ལམ་འགྲོ་ཡོང་ཡག་ལ་ཡ་བྱིན་རླབས་གནང་ཡག་ནི་མི་འདུག། འཕྲིན་ལས་སྒྲུབ་ཡག་ནི་མི་འདུག། ཡང་འདུག་ས་ནས་སྟོན་པ་བཅོམ་ལྡན་འདས་ད་ང་ཚོ་གཙུག་ལག་ཁང་རྟེན་གཙོ་ལ་ཡོད་དེ་གཙུག་ལག་ཁང་དེ་གནོད་པ་སྐྱེལ་བའི་དོགས་པ་ཡང་བྱེད་དགོས་ཡག་མི་འདུག། དེ་འདྲ་སོང་བ་ཡིན་དུས་སྟོན་པ་བཅོམ་ལྡན་འདས་ལ་ག་གེ་ང་རང་ཚོས་བརྩི་མཐོང་ཟེར་གྱི་ཡོད་མ་རེད། ད་ཁ་ནས་སྐྱབས་སུ་མཆི་ཟེར་ཡག་ཅིག་མ་གཏོགས། ད་འགག་ལ་ཐུག་པའི་ཁ་ཐུག་ལ་ཀླུ་གཉན་དྲང་སྲོང་བསྟེན་ས་དེ་ཚུར་དེ་དྲེགས་པ་ཐེབས་ཆག་ཞེ་པོ་ཅིག་ལ་ཡ། ད་འགག་ལ་ཐུག་ན་དེ་གསོལ། བཅོམ་ལྡན་འདས་ལ་དད་པ་བྱེད་ཡག་དེ་ཞིག་མི་འདུག་ག། ད་གཏོར་མ་ཅིག་ཆག་སོང་ན་ཨའུ་གནོད་མི་ཡོང་ངས། ང་མདང་དགོང་གཉིད་ལམ་ལ་ཡ་གྲྭ་པ་རྒྱ་བོ་ལྗོངས་ཤིག་ང་སྐེ་བཙིར་ག་ཡོང་གི་ཅིག་ཡས་ཡོང་མས་ཡོང་གི་ཟེར། ཨ་ཙི་ད་ཆའོ། སྐྱབས་འགྲོའི་བསླབ་བྱ་དེ་འགལ་འདུག་འདུག་ག། བྱེད་སྟངས་དེ་འདྲ་མ་རེད། བོད་གངས་ཅན་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་རྒྱས་ཡོད་ཟེར་གྱི་ཡོད་རེད་དེ། གནས་ཚུལ་དེ་འདྲ་མཐོང་ཡོང་དུས་ཨ་ཙི། ད་ག་འདྲ་ཡིན་ན་བསམ་པ་རེད། ཨ་ནི་ནང་གསེས་རི་བོ་དགེ་ལུགས་པའི་ནང་ཆ་བཞག་ན་གུང་ཐང་གིས་གསུངས་པ་ནང་བཞིན། ཀྱེ་ཧུད་དགེ་ལྡན་བསྟན་པ་འདི། དཔལ་དང་འབྱོར་པས་རབ་རྒྱས་ཀྱང་། བཤད་དང་སྒྲུབ་པས་ཆེས་ཕྲ་བ། བསམ་གྱིས་སྙིང་ནས་ཤེས་པ་འཕྱོ་གསུངས་པ་ནང་བཞིན་དངོས་གནས་བདེན་པ་རེད་ཤག། ད་ག་ནང་བཞིན་གྱི། དེང་དུས་ཡབ་རྗེའི་སྲོལ་བཟང་ཡང་། སྙིགས་མ་མུན་པའི་བདུད་ཀྱིས་ཁེབས། ལྟར་སྣང་ལོག་པའི་བཤེས་གཉེན་གྱིས། སྐྱེ་བོ་མྱ་ངན་གཡང་དུ་ཁྲིད་ཟེར་བསྡད་དེ་གོ་ཆོག་འདུག་ག་དེ་འདྲའི་སྒང་ལ་ཡ། དེ་གུང་ཐང་ཚང་གསུངས་རེད། རྗེ་རིན་པོ་ཆེ་གི་པོ་ཏི་18་ལ་ཡ་རྒྱུས་མེད་དེ་ངས། ངས་ལོ་རྒྱུས་གཅིག་བཤད་ཡ་ཡོད། ངས་ངོ་ཤེས་པའི་བླ་མ་རྙིང་མའི་བླ་མ་ཡག་པོ་ཅིག་ཡོད། དེ་བཞིན་ངས་མིང་འདི་ལྟར་ཞུས་ཆོག་གི་འདུག་འཁྲུལ་ཞིག་རིན་པོ་ཆེ། ཞེ་དྲག་ཡག་པོ་རེད། རིན་པོ་ཆེ། ད་ལོ་གཅིག་ལོ་གཅིག་རིན་པོ་ཆེ་དེ་ཕེབས་བྱས། ཨ་ནི་ང་དེ་གསང་བ་འདུས་པའི་དབང་ཆེན་ཞིག་གསན། གསང་བ་འདུས་པའི་དབང་ཆེན་ཞིག་གསན། དེ་རིན་པོ་ཆེ་ཡ། དེ་རི་ཁྲོད་ལ་ཕེབས་ཚར་བའི་རྗེས་ལ། ཨ་ནི་གསང་བ་འདུས་པའི་བསྙེན་པ་གཏོང་ཡག་རིན་པོ་ཆེ་དེ་གནང་བྱས། ལ་སོགས་རེད། བསྙེན་པ་གཏོང་ཡག་གི་འཆར་གཞི་བཏིང་གནང་བྱས། ཨ་ནི་བསྙེན་པ་གཏོང་སྟངས་དང་དེ་ཚོའི་གྲས་དེ། ཨ་ནི་མར་ཀ་ཐ་མན་གྲུ་ཁུལ་གྱི་དགེ་ལུགས་དགོན་པ་དེ་འདྲ་ཡོད་པ་ཡིན་དུས་ཙང་རྫོང་མ་རིན་པོ་ཆེ་རིན་པོ་ཆེ་ལ་ཡ་རིན་པོ་ཆེ་ད་ངོ་མཁྱེན་པ་ཅིག་ཡིན་ཟེར། ད་ངོ་མཁྱེན་པ་ཅིག་ལ་ཡ་ཨ་ནི་མར་དགེ་ལུགས་ག་ས་དེ་གསང་བ་འདུས་པའི་བསྙེན་པ་གཏོང་སྟངས་དང་དེ་ཚོའི་གྲས་དེ་ཨ་ནི་ག་འདྲ་ཟེར་ཟེར་མར་དེ་ཞིག་གནང་བ་འདྲ། རྩད་གཅོད་ཞིག་གནང་བ་འདྲ། དེ་ཨ་ནི་རིན་པོ་ཆེ་ད་འབྲེལ་བ་གནང་ས་ཡང་ད་མི་དེ་ད་ཚང་མ་ད་མ་རེད། ད་མི་བལ་ཡུལ་དགོན་པ་ཚང་མ་ཟེར་གོ་མ་རེད། ད་མི་རིན་པོ་ཆེ་འབྲེལ་བ་གནང་ས་དེ་གི་ཨ་ནི་དེ་རྒྱུས་མེད། གསང་བ་འདུས་པའི་སྐོར་རྒྱུས་མེད། ཨ་ནི་གསང་བ་འདུས་པ་ད་འདི་ལན་སྐྱེལ་མཁན་དེ་ཡིན་ཟེར། ལན་སྐྱེལ་མཁན་དེ་གིས་ཨ་ནི་གསང་བ་འདུས་པ་དགེ་ལུགས་པའི་ཐུན་མོང་མ་ཡིན་པ་མ་རེད་ཟེར། དགེ་ལུགས་པའི་ཐུན་མོང་མ་ཡིན་པ་མ་རེད། གསང་བ་འདུས་པ་དགེ་ལུགས་པའི་ཐུན་མོང་མ་ཡིན་པ་མ་རེད། དགེ་ལུགས་པའི་ཐུན་མོང་མ་ཡིན་པ་རྣལ་འབྱོར་པ་རེད་ཟེར། ཙང་ངས་སྔན་མ་ནས་ངས་འདི་བཤད་བསྡད་ཀྱི་ཡོད། ང་ཆ་བཞག་ན། ས་སྐྱའི་གསེར་ཆོས་13་ཆུང་ཆུང་སྒང་ནས་ཏག་ཏག་རིན་པོ་ཆེ་སྐུ་མདུན་ནས་ཐོབ། ཕྱིས་སུ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་མདུན་ནས་དངོས་གནས་དྲང་གནས་ཁྲི་བྱང་རིན་པོ་ཆེ་ངེས་པ་དོན་ལ་ངས་ལ་ག་ཡིན་ནས་མིན་ནས་ཐུན་མོང་གདུལ་བྱའི་སྣང་ངོ་ལ་ཡ། དཔལ་འཁོར་ལོ་སྡོམ་པའི་རྣལ་འབྱོར་པ་ཆེན་པོ་ཞིག་རེད། རྩོད་མེད་རེད། ཟེར་དེ་འདྲ་སོང་ཡིན་དུས་ཙང་ནས་བདེ་མཆོག་ཡབ་བཀའ་ཡུམ་བཀའི་ཆོས་སྐོར་དེ་རིགས་ཡོངས་སུ་རྫོགས་པ་དེ་ཁྲི་བྱང་ལྷག་ཏུ་དྲིལ་བུ་ལུས་དཀྱིལ་དང་ཨ་ནི། རྣལ་འབྱོར་མའི་སྐོར་དེ་རིགས་ཁྲི་བྱང་རིན་པོ་ཆེ་སྐུ་མདུན་ནས་དབང་ལུང་ཁྲིད་ཆ་ཚང་ཞུས་བྱས་དང་འདོད་ཆེན་པོ་བྱས་བྱས་ང་རའི་བསྙེན་པ་དང་ཞེ་དྲག་འདི་བྱེད་ཀྱི་ཡོད། དད་པ་བཞག་ཡོད། ཉམས་ལེན་བྱེད་ཀྱི་ཡོད། རེད་དེ་ཡིན་ནའི་རྣལ་འབྱོར་མ། རྗེ་རིན་པོ་ཆེ་གི་དགེ་ལུགས་པའི་ཐུན་མོང་མ་ཡིན་པ་རེད་ཟེར་ལབ་ན། དེ་ཡང་ང་སྣང་བ་འགྲོ་གི་མེད། དྲང་པོ་མ་རེད། རྗེ་རིན་པོ་ཆེ་གི་གསུང་འབུམ་པོ་ཏི་18་ནང་ལོགས་ལ་ཡ། ཨ་ནི་མཆོག་སྒྲུབ་པའི་གདམས་པ་ཅིག་མེད་པ་རེད་པས་ཟེར་ལབ་ན་ག་ནས་ཡིན། ཡང་རྗེ་རིན་པོ་ཆེ་ཁོ་རང་གིས་པའི་ཉམས་བཞེས་གནང་ཡག་གི་ཐུན་མོང་མ་ཡིན་པ་དེ་དེ་རྗེ་རིན་པོ་ཆེ་གིས་པའི་ཕྱིས་སུ་ཡང་རྣལ་འབྱོར་མ་ལ་རྗེ་ཡབ་སྲས་ཀྱི་རྗེ་བླ་མའི་ཐུགས་ལ་གབ་པའི་གབ་ཇུས་ཟེར་གསུང་གི་འདུག་ག། ཐུགས་ལ་གབ་པའི་གབ་ཇུས་བྱས་ནས། གདུལ་བྱ་ལ་མ་ག་སོགས་རེ་བསྟན་མ་ཕོད་པ་རུ་ཅིག་དང་གསུང་འབུམ་ནང་ལོགས་ལ་བཀོད་མ་ཕོད་པ་རུ་ཅིག་བྱས་ནས་ཨེ་ནི་བཞག་བཞག་པ་ཅིག་རྩ་ནས་ཡོང་ཤེས་ཀྱི་མ་རེད། ག་རེ་ཟེར་ན་རྗེ་རིན་པོ་ཆེ་ཁོ་རང་རང་གི་རིག་མ་གསལ་སྒྲོན་ནང་ལོགས་ལ་ཡ་མན་ངག་བྱ་བ་ཨེ་ནི་ཡི་གེར་བྲིས་པ་ཕངས་ནས། སློབ་མའི་བླ་མས་སློབ་མ་གཅིག་ནས་གཅིག་གི་སྣ་ཁུང་ནས་བརྒྱུད་པ་ལ་མན་ངག་མི་མན་ངག་ཞེས་ནས་མི་ཟེར། མན་ངག་ཞེས་བྱ་བ་སྣ་ཁུང་གཅིག་ནས་གཅིག་ཏུ་ཡི་གེར་བྲིས་པར་ཕངས་ནས་སྣ་ཁུང་གཅིག་ནས་གཅིག་ཏུ་བརྒྱུད་པ་ལ་ཟེར་བ་མ་རེད་ཟེར་ནས་རྗེ་རིན་པོ་ཆེ་ཁོ་རང་གིས་གསུངས་འདུག་བ། རྗེ་རིན་པོ་ཆེ་ཁོ་རང་གིས་དེ་གསུང་གིན་གསུང་གིན་ལ་ཡ། རྗེ་རིན་པོ་ཆེ་ཁོ་རང་གིས་ཐུན་མོང་མ་ཡིན་པ་ཞིག་ཉམས་བཞེས་གནང་ཡ་ཅིག་དཔེ་ཆའི་ནང་ལ་མ་བྲིས་པ་བྱས་བྱས་ཁ་ཁ་ལ་བཞག་བཞག་པ་ཞིག་ག་རེ་རྗེ་རིན་པོ་ཆེ་གནང་མ་རེད་པ། ད་དེ་འདྲ་སོང་བ་ཡིན་དུས་ཙང་ནས་རྗེ་རིན་པོ་ཆེའི་གསུང་འབུམ་པོ་ཏི་18་ནང་ལོགས་ལ་ཡ། མཁའ་སྤྱོད་མ་དམར་མོའི་སྒྲུབ་ཐབས་ཟེར་ཡ་ཅིག་ཤོག་ལྷེ་གསུམ་པ་ཅིག་ཡོད་རེད་མ་གཏོགས་གཞན་རྣལ་འབྱོར་མའི་སྐོར་ལ་ཚིག་གཅིག་ཡོད་མ་རེད། ད་མི་བདེ་མཆོག་གི་རྒྱུད་འགྲེལ་ཆེན་མོ་གསུངས་ཡོང་དུས་ཙང་ནས་སྦས་དོན་ཀུན་གསལ་གསུངས་ཡོང་དུས་ཙང་ནས་དེའི་ནང་ལོགས་ལ་དབུ་གསུམ་མ་བཀླགས་པ་ཙམ་གྱིས་འགྲུབ་པ་ཡིན་གསུངས་ནས་དབུ་གསུམ་མའི་ཁ་ཐུག་ལ་ཡ་ད་བཤད་པ་འདྲ་ཕྲན་བུ་ཕྲན་བུ་ད་ཡོད་བཤད་ཐོན་ཡོང་གི་རེད་མ་གཏོགས། གཞན་ཟུར་དུ་ག་སྒྲུབ་ཐབས་ག་གེ་མཛད་མི་འདུག་ག། ས་དེ་འདྲ་ཡིན་དུས་ད་ང་འདི་ངའི་རྟག་པ་འདི་ངས་ཚར་མང་པོ་ཞུ་མྱོང་། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཁོ་རང་གི་པོ་ཏི་གསུང་པོ་ཏི་18་ཀྱི་ནང་ལོགས་ལ་གལ་ཆེན་པོ་བྱས་ནས་ད་སྒྲུབ་ཐབས་མཛད། དབང་བསྐུར་གྱི་ཆོ་ག་མཛད། ཨ་ནི་བསྐྱེད་རྫོགས་ཀྱི་ཁྲིད་ཡིག་དེ་ཚོ་མཛད། དེ་ཚོ་ཡང་དཔེ་དེ་གླེགས་བམ་མཐུག་པོ་བྱས་ནས་གནང་བཞག་པ་གསང་བ་འདུས་པ་གཙོ་བོ་ཆགས་བསྡད་ཡོད་རེད། དེ་འདྲ་སོང་བ་ཡིན་དུས་ཙང་ནས་རྗེ་བཙུན་ཤེས་རབ་སེང་གེ་ཡབ་སྲས་ཀྱིས་གསང་བ་འདུས་པའི་བཤད་གྲྭ་བཙུགས་ནས། རྒྱུད་སྟོད་སྨད་གཉིས་དང་། ད་ང་རང་སྟོད་ལ་ཡིན་ན་ད་སྲད་རྒྱུད་ཀྱི་ད་སྟོད་རུ་རེད། ད་གཙང་ཁུལ་ཆ་བཞག་ན་སྲད་རྒྱུད་ཀྱི་ད་དགོན་པ་ཚུ་རེ་བྱས་ནས་གང་ལྟར་ཡོད་ཉིན་ཨོ་ད་དངོས་གནས་རྗེ་བཙུན་ཤེས་རབ་སེང་གེ་ཡབ་སྲས་ཀྱི་མ་བརྒྱུད་འཛིན་དེ་ཡི་དེ་གི་གསང་བ་འདུས་པ་གཙོ་བོ་བྱས་ནས། ཁ་རྒྱུན་ལ་ཡ་འགྲོ་ན་གསང་བ་འདུས་པ། བསྡད་ན་གསང་བ་འདུས་པ་ཟེར་ནས་བཤད་བསྡད་ཀྱི་ཡོད་རེད། ངས་རྩེད་མོ་རྩེ་ནས་ཁ་ཤས་བླ་མ་རྒྱུད་པ་འདྲ་ཁ་ཤས་ཟེར་བསྡད་ཀྱི་ཡོད། བླ་མ་རྒྱུད་པ་དང་གྲྭ་ཚང་གྲྭ་པ་དེ་འདྲས་ཁོ་ཚོ་ཁ་ཤས་ངས་ཟེར་བསྡད་ཀྱི་ཡོད། སོ་སོ་ཉེ་ཐག་ཟེར་གི་ཟེར་གི་ལ་ཡ་བསླབ་བཞག་པའི་གསང་བདེ་འཇིགས་གསུམ་གྱི་དཔེ་ཆ་དེ་བྱང་ཆུབ་སྒྲུབ་པ་ལ་ཕན་མ་ཐོགས། དེ་ཚོགས་ཀྱི་ཚོང་དོན་ལ་ཁྲལ་རྒྱུག་ཡག་བཟོ་ཞིག་མ་གཏོགས་བྱང་ཆུབ་སྒྲུབ་ཡག་ལ་ཕན་མ་ཐོགས་མཁན་ཅིག་དང་། བྱང་ཆུབ་སྒྲུབ་ཡག་ལ་ཡ་ རྗེ་རིན་པོ་ཆེ་གི་པོ་ཏི་18་ནང་ལ་མེད་དེ་ངེད་ཀྱི་རྣལ་འབྱོར་མ་ཡིན་ཟེར་ཚུལ་དེ་སྟོན་བསྡད་དེ་དེ་འདྲ་བཤད་དེ་བསམ་དེ་དེ་རེད། ང་རང་མཐོང་ཚུལ་ཡིན། དེ་ཡང་ག་སོ་རེད། ཅི་ཙང་ཨ་ད་ངས་ཞུས་བསྡད་དེ་ས་དེ་འདྲ་སོང་བ་ཡིན་དུས་དེ་ཚོའི་གྲས་གཟབ་གཟབ་མ་བྱས་ན། ད་མིང་དགེ་ལུགས་པའི་མིང་འཁྱེར་ནས་དགེ་ལུགས་པའི་ཞེན་ཁོག་བྱེད་ཀྱི་ཡོད་རེད་དེ། ངོ་ཐོག་ག་འདྲ་ཞིག་གང་འགྲོ་གི་ཡོད་མེད་དེ་ཡག་པོ་ཤེས་དགོས་འདུག་བ། ས་དེ་འདྲ་ཡིན་དུས། ས་ད་འདི་ཞུས་པ་ནང་བཞིན་བྱས་ད། འཇམ་མགོན་རྒྱལ་བའི་བསྟན་སྲུང་ཟེར་དེ་ཡ་དེ་ཧ་ཅང་ཐལ་བའི་སྐད་ཆ་རེད། ཡང་སྙིང་ནས་བསམ་བློ་ཞིག་གཏོང་དང་། དངོས་ཡོད་གནས་ཚུལ་ལ་ཡ། དགེ་ལུགས་དགོན་པ་གཙོ་ཆེ་དེའི་དེ་གི། ལྷ་སུ་གཙོ་བོ་བྱེད་ཀྱི་འདུག་དྲེགས་པའི་ནང་ལོགས་ལ། གནས་ཆུང་གཙོ་བོ་བྱས་འདུག་བ། འབྲས་སྤུངས། བརྗོད་མི་དགོས་པ། སེ་ར། ཨ་ནི། ད། སེ་ར་དཔེར་ན་བྱ་ཁྲི་ཀརྨ་ཤག་ད་ནི་སེར་སྨད་ཆ་བཞིན་ཐུ་བོ། དེ་འདྲའི་རྒྱལ་པོ་སྐུ་ལྔའི་གྲས་ཆགས་བསྡད་ཡོད་རེད་པ། དགའ་ལྡན་ལ་དམིགས་བསལ་གྱི་མེད་པ་རེད། ཆོས་རྒྱལ་གཙོ་བོ་རེད་མ་གཏོགས་དེ་ནི་ད་དཀོན་མཆོག་མགོན་པོ་ཞེ་དྲག་ཡག་པོ་རེད་པ། ད་དེ་ནས་མར་བྱས་ནས་རྒྱུད་གྲྭ་སྨད་སྟོད་གཉིས་བརྩིས་ན་མགོན་ཆོས་གཉིས་མ་གཏོགས་སྐད་ཆ་མང་ག་གེ་མི་འདུག་པ། ད་རྒྱུད་སྨད་ཀྱི་དམ་ཅན་འཆི་མེད་ལུང་ལ་ཡང་དམ་ཅན་ཞིག་བསྟེན་དགོས་རེད། འཆི་མེད་ལུང་ལ་ཡང་ཞུས་པའི་རིང་དེ་ཡིན་ན་ཅི་མ་གཏོགས་གཞན་ནམ་རྒྱུན་རྩ་ནམ་རྒྱུན་སྐད་བཤད་མེད་པ་རེད། ད་ག་རང་ཡིན་གཙོ་བོ་གཙོ་བོ་མི་མགོན་ཆོས་གཉིས་རེད་མ་གཏོགས། རྒྱུད་སྨད་ཀྱི་ཚོགས་པ་རབ་ཅིག་དཔེར་ན་ཅིག་ཇ་བཏུང་ཡག་པ་རབ་ཅིག་པ་ར་བྱུང་ན་སྐྱབས་མགོན་མ་བསགས་དེ་ཡག་ཅིག་ད་རྒྱུད་སྟོད་ཡིན་ན་ཉུང་ཙམ་མ་བསགས་ཞུ་ཡག་ཅིག་མགོན་ཆོས་གཉིས་གཙོ་བོ་རེད་འདུག་བ། ད་དེ་ནས་མར་བྱས། བླ་བྲང་བཀྲ་ཤིས་འཁྱིལ་བལྟས་པ་ཡིན་ན། ཀུན་མཁྱེན་བླ་མ་ཡབ་སྲས་ཀྱིས། དངོས་གནས་དྲང་གནས་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་བཤད་སྒྲུབ་གཉིས་ཀྱི་ཐོག་ནས་ད་འཛིན་མཁན་གྱི་ཆོས་སྡེ་ཧ་ལས་པ་ཞིག་མི་ཐོག་མང་པོའི་རིང་ལ་ཡ་ད་ཧ་ལས་པ་བྱུང་ཡོད་རེད། གནས་ཆུང་གཙོ་བོ་རེད་བ། དེ་ནས་མར་བྱས་ཕྱིས་སུ་སྐུ་འབུམ་ཆགས་ཕྱིས་སུ་རེད། སྐུ་འབུམ་ཆགས་ཤིང་ད་ཕྱིས་སུ་ད་སྐུ་འབུམ་ལ་ཤ་ཤ་བཟོ་ལྟ་སྐྱེ་ཡོད་མ་རེད་དེ། སྔ་མོ་མི་སྐུ་འབུམ་ལ་ཡ་དངོས་གནས་རང་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་མི་འཁྲུངས་སའི་མི་ད་གདན་ས་ཅིག་ཆགས་བསྡད་ཡོད་རེད་ལ། ཕལ་ཆེར་རྒྱལ་མཆོག་བསོད་ནམས་རྒྱ་མཚོ་རེད་པས། དེའི་ཕྱག་བཏབ་པ་ཡིན་ན་ཅིག་བྱས་ནས་གང་ལྟར་ཡང་ཡིན་སྐུ་འབུམ་ལ་ཡ་མི་ད་གདན་ས་བསམ་གྱིས་མི་ཁྱབ་པ་ཆགས་བསྡད་ཡོད་རེད། ད་འདིའི་སྲུང་མ་གཙོ་བོ་གནས་ཆུང་རེད་པ། ད་དེ་ནས་མར་བྱས་ནས་སོག་ཡུལ་ལ་མར་བརྩིས་པ་ཡིན་ན་དྭགས་པོ་རས་མཚོན་པའི་ཆེན་པོ་ཧོར་གྱི་ཡུལ་གྲུ་མང་པོ་ཅིག་གནས་ཆུང་དང་འབྲེལ་བ་ཤུགས་ཆེན་པོ་འདུག་བ། ས་དེ་འདྲ་སོང་བ་ཡིན་དུས་ཙང་ནས། ད་བ་འདི་གནས་ཆུང་ད་དགེ་ལུགས་དགོན་པ་གཙོ་ཆེ་མང་པོ་ཅིག་ཨ་ནི། དཔེར་ན་ཁམས་དཀར་མཛེས་དགོན་པ་ཡིན་ནའི་རེད། སོ་མང་པོ་ཅིག་སྐུ་ངལ་རྣམ་འགྱུར་འདྲ་མི་འདྲ་ད་བསྟན་བསྡད་མཁན་གཙོ་བོ་རེད། མང་ཆེ་རེད་དེ། ཡིན་ནའི་དེ་འཇམ་མགོན་རྒྱལ་བའི་བསྟན་སྲུང་ཞིག་ད་མིང་བཏགས་ཀྱི་ཡོད་མ་རེད་ལ། མིང་དགོས་ཀྱི་ཡོད་མ་རེད། ཁོ་རང་མི་བསྟན་པ་སྤྱིའི་ཞབས་འདེགས་སྒྲུབ་བསྡད་པ་རེད། ད་སུ་དེ་དོལ་རྒྱལ་འབྲས་སྤུངས་བསྟེན་གྱི་ཡོད་མ་རེད། ལོ་རྒྱུས་ཀྱི་ཐོག་ནས་ཞེ་པོ་དམ་དྲག་ཡོད་རེད། སེ་རའི་ནང་ལ་སྔར་ཡོད་མ་རེད། དགའ་ལྡན་ལ་ཡིན་ནའི་སྔར་ཡོད་མ་རེད། ད་རེ་ཟུང་རེ་ཟུང་ད་ཅིག་ཡོད་ན་མ་གཏོགས་ཡོད་མ་རེད་སྔ་མོ། འདི་ཨ་ནི་ཡོངས་གྲགས་ཀྱི་བསྟེན་གྱི་ཡོངས་རྫོགས་ཀྱི་བསྟེན་གྱི་ཡོད་མ་རེད་ལ། རེ་ཟུང་རེ་ཟུང་བསྟེན་མཁན་ཡོད་པ་དེ་རྩོད་པ་ཅན་དོགས་པ་ཅན་ཞིག་སྒང་ལ་ཡང་བསྡད་འདུག་བ། འདི་དེ་བཤད་མ་ཐག་པ་བཤད་མ་ཐག་པ་ལུང་དྲངས་པ་ནང་བཞིན་བྱས་ནས། ད་དེ་འདྲའི་དེ། འཇམ་མགོན་རྒྱལ་བའི་བསྟན་སྲུང་ཟེར་མིང་ཐོགས་བསྡད་དེ། ཁོ་དངོས་ཡོད་གནས་ཚུལ་ཏག་ཏག་འདུག་བསམ་བཏང་པ་ཡིན་ན་ཁོ་རན་པོ་མི་འདུག་བ། ས་ངས་དེ་གི་ཞུས་པ་ནང་བཞིན་ཞིག་སྲུང་མ་བསྟེན་ཕྱོགས་དེ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ད་ལམ་རིམ་གྱི་སྨོན་ལམ་ནང་ལོགས་ལ་ཡ། གང་ཚེ་ཐེག་པ་མཆོག་ལ་ཆོས་སྤྱོད་བཅུའི། ཚུལ་བཞིན་སྒྲུབ་ལ་བརྩོན་པ་དེ་ཡི་ཚེ། མཐུ་ལྡན་རྣམས་ཀྱིས་རྟག་ཏུ་གྲོགས་བྱེད་ཅིང་། བཀྲ་ཤིས་རྒྱ་མཚོས་ཕྱོགས་ཀུན་ཁྱབ་གྱུར་ཅིག་ཟེར་གསུངས་བསྡད་ཡ་དེ། གང་ཟག་རང་ཉིད་ཀྱིས། ཐེག་པ་མཆོག་གི་དང་ཐེག་པ་མཆོག་གི་ལམ་ལ་ཡ་བསླབ། ཨ་ནི་ཐེག་པ་མཆོག་གི་བསྟན་པ་ལ་ཡ་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ད་ག་ད་འཛིན་སྐྱོང་སྤེལ་གསུམ་ཉམས་ལེན་བྱས་པ་ཡིན་ན། ཚུལ་བཞིན་སྒྲུབ་ལ་བརྩོན་པ་དེ་ཡི་ཚེ། མཐུ་ལྡན། དཀར་ཕྱོགས་སྐྱོང་བའི་སྲུང་མ་དེ་ཡི་དེ་གིས་རང་གི་ངང་གིས་འཁོར་བསྡད་དགོས་ཡ་ཞིག་དང་རང་གི་ངང་གིས་དེ་ལ་ཡ་གྲོགས་འཕྲིན་ལས་བྱེད་དགོས་ཡ་ཞིག་ཁོ་ཆགས་ཀྱི་ཡོད་རེད། རེད་མ་གཏོགས་སོ་སོའི་ངོས་ནས། ཆོས་དང་མཐུན་པའི་ཉམས་ལེན་ཅིག་སོ་སོའི་རྒྱུད་དེ་ཞུ་དག་འཕེལ་བ་ཅིག་ཡག་པོ་ཅིག་མེད་པ་ད་གང་ལྷ་རུ་གསོལ་ཀླུ་རུ་གསོལ་ཅིག་ཕྱིན་པ་ཡིན་ན་ད་འདི་འགྲོ་སྟངས་ཁོ་ར་དཔེ་ཁ་ལ་འགྲིག་བསྡད་ཡོད་མ་རེད། ད་དེ་འདྲ་སོང་བ་ཡིན་དུས་ད་འདི་ཡང་ད་ང་ཚོའི་ད་བྱེད་སྟངས་འདི་འདུག་ཕྱིན་པ་ཡིན་ན་ག་ལེ་ག་ལེ་ལ་ཡ་ང་ཚོས་ཅིག་བོད་ཀྱི་ནང་པའི་ཆོས་ལྷག་དོན་གདན་ས་ཆེ་ཁག་དེ་འདྲ་མང་པོ་ཅིག་གིས་ད་ཧ་ལམ་ཧ་ལམ་བོན་རྒྱལ་བའི་བཟོ་འདྲ་ཅིག་ད་ལྷ་གསོལ་ཀླུ་གསོལ་བྱེད་བསྡད་བཟོ་འདྲ་ཅིག་སྒང་ལ་ཕྱིན་པ་ཡིན་ན། དེ་བསྟན་པ་ཁོ་ར་བརླག་པོ་འགྲོ་ཡ་ཞིག་དང་ཅང་ཅང་འགྲོ་ཡ་གི་ཉེན་ཁ་འདུག་བ། ད་དེ་འདྲ་སོང་བ་ཡིན་དུས། དེ་བ་ཆོས་དང་འབྲེལ་བའི་གནས་ཚུལ་རུ་ཞུས་པ་ཡིན་ན་ངས་དེ་འདྲའི་ཞིག་མཐོང་ཡོང་གི། ས་དེ་འདྲ་ཡིན་དུས། བསྟན་པ་མི་དམ་པ་གོང་མ་སྤྱིའི་མ་ད་ཅིག་ཕྱག་བཞེས་དང་ཅིག་གསུང་སྟངས་དེ་གས་དེ་ལ་མ་འདུག་གོ་རུ་བསྟུན་ནས། ཡོང་དུས་ཨེ་ནི་དམ་པ་རེ་ཟུང་རེ་ཟུང་གིས་གསུངས་པ་དེ་མ་མཐུན་པ་ཡོང་གི་ཡོད་ནའི་ལམ་རིམ་ཆེན་མོའི་ནང་ལ་རྗེ་རིན་པོ་ཆེས་གསུངས་པ་ནང་བཞིན། གཞུང་ཆེན་མོ་དང་རྣམ་པ་ཐམས་ཅད་དུ་འགལ་ན་འགྲིག་གི་མ་རེད། གལ་སྲིད་གཞུང་ཆེན་མོ་དང་འགལ་གྱི་འདུག་ན། གདོལ་བུས་བྱ་བ། གདོལ་བུས་མན་ངག་བྱ་བ་ལ་བབ་པ་ཡིན་ཟེར་གསུང་གི་འདུག་ག། ས་དེ་འདྲ་ཡིན་དུས་དེ་ནང་བཞིན་བྱས་ནས་ང་རང་ཚོ་དེ། བསྟན་པ་སྤྱིའི་འགྲོ་སྟངས་དང་དགེ་ལུགས་ཀྱི་ཅིག་ག་སོགས་རེད་ཕ་གི། བསྟན་འཛིན་གྱི་སྐྱེས་བུ་སྤྱིའི་མ་གཟིགས་ཕྱོགས་རུ་ཁོ་ནས་མ་མཐུན་པ་ཡོང་གི་ཡོད་ན། གདོལ་བུས་རེ་ཟུང་རེ་ཟུང་གིས་ད་གསུངས་བཞག་པ་འདི་ད་ཕར་དོར་ཡ་རེད་མ་གཏོགས། རེ་ཟུང་གིས་གསུངས་བཞག་པ་འདི་ཨ་ནི་རྒྱུ་མཚན་དུ་བྱས་ཏེ་ད་བླ་མ་གོང་མ་མང་པོ་ཞིག་གསུངས་བཞག་པ་འདི་ནོར་འཁྲུལ་རེད་ཟེར་ནས་ང་ཚོ་ལབ་ཐུབ་ཡ་ཁག་པོ་ཤར་བ། ཨེ་གཉིས་ནས་ད་ཚུར་དེ་དཔེར་ན་ཕ་རྒོད་བླ་མའི་ཞལ་ལུང་ནང་ལ་ཡོད་པ་ནང་བཞིན་གྱི་ཅིག་ཡ་ཅིག་དོལ་རྒྱལ་གྱི་གནོད་པ་ཚ་བོ་ཡོད་པའི་ཆེ་བ་རུ་མང་པོ་བརྗོད་ཡ་ཡོད་རེད་དེ། དེ་ལས་རྒྱས་ཤིག་ཚུར་ཕྱོགས་དེ། བར་སྐབས་ཁམས་ཁུལ་ལ་ཡ་ཁམས་ཁུལ་གྱིས་མཚོན་པའི་ད་གང་ལྟར་ཅིག་དབུས་གཙང་ཁུལ་ཁམས་ཁུལ་ས་ཁུལ་མང་པོ་ཅིག་ལ་དགོན་པ་སྤྱི། ཡང་ན་ཅིག་བླ་མ་གྲྭ་པ་དགེ་རྒན་སོ་སོ། རྒྱལ་ཆེན་བསྟེན་པའི་དབང་གིས་ཕྱིས་སུ་རྒྱལ་ཆེན་གསར་སྤྲོས་ཀྱི་ཐོག་ནས་བསྟེན་པའི་ཉེར་ལེན་གྱིས་ཁྲ་མ་འདྲ་ག་རེ་བྱུང་བ། མང་པོ་ཞིག་བཤད་འདུག་བ། མི་འདུག་ན་ཟེར་བ་དེ་དེ། ས་དེ་འདྲ་ཞིག་གི་ད་རྩོད་པ་གཞན་ཅིག་དེ་ད། ཁོ་ལོ་རྒྱུས་མང་ཚུར་ཕྱོགས་ཀྱི་གཡག་ཚུར་ཕྱོགས་ཀྱི་ལོ་རྒྱུས་གསུངས་བཞག་པ་དེ། དེ་གཅིག་པུར་བལྟས་མ་བསྡད་པ་བྱས་གཡག་ཤ་གི་ཙམ་ཞིག་མ་བྱས་པ་བྱས་ཚང་མའི་གནས་ཚུལ་ཏོག་བལྟས་ནས་ཞིབ་འཇུག་བྱེད་ད། ཨ་ནི་བླ་མ་ཚད་ཐུབ་ཚོའི་གྲས་ཀྱི་གསུང་དེ་དེ་མ་གཏོགས་ཞིབ་འཇུག་བྱས་ཏོག་ཙམ་བསམ་བློ་ཞིག་བཏང་པ་ཡིན་ན། ཨ་ནི་ངས་བཤད་པ་དེ་རྒྱུ་མཚན་ཞིག་ཡོད་མེད་ཨ་ནི་གཞི་ནས་བསམ་བློ་འཁོར་ཡ་ཅིག་རེད། བ། ས་ང་རང་ཚོའི་སྤྱིའི་མིའི་བསྟན་པ་བསྟན་པའི་འགྲོ་སྟངས་ལ་ཡ། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་བཅོམ་ལྡན་འདས་ཁོ་རང་གིས་གསུངས་པ་ནང་བཞིན་བྱས་ནས་ངས་ལབ་བཞག་པ་དེ་དེ་རྒྱལ་བ་རིན་པོ་ཆེས་བཤད་པ་ཅིག་བརྩི་དགོས་གལ་ཡོད་མ་རེད། དངོས་ཡོད་གནས་ཚུལ་ག་འདྲས་རེད་དོ་མ་ཡག་པོ་ཅིག་ཁྱེད་རང་ཚོ་ཞིབ་འཇུག་བྱས། ལོ་རྒྱུས་ཡག་པོ་ཞིག་འདུག་སེ་བལྟས་ད། ཨ་ནི་ངས་བཤད་པ་དེ་དེ་རྒྱུ་མཚན་ཅིག་ཡོད་རེད་བ། གལ་སྲིད་མི་ངས་བཤད་བཞག་པ་དེ་དེ། ཨ་ནི། ག་སོར་བུ་གི། དེ་དངོས་ལ་གནོད་བྱེད་རུ། ཡག་པོ་ཅིག་བུ་གི་བཤད་ཡོད་ན་ཨེ་དེ་འགྲིག་རུ་ཡག་པོ་འདི་ཚོ་ཁ་ཁ་རུ། བྱས་ནས། དེ་ནས་ད་དཔེར་ན་འཇམ་མགོན་བླ་མ་འཇམ་མགོན་རྒྱལ་བའི་བསྟན་སྲུང་ངོ་མ་ཕྱིན་པ་ཡིན་ན། དོལ་རྒྱལ་དང་པོ་ཡ། དྲག་པོའི་སྐུ་རུ་དེ་ཡ་གཤེགས་ཚར་བའི་རྗེས་ལ་ཡ། མི། འདུལ་འཛིན་ག་ཚོད་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི། པཎ་ཆེན་བློ་བཟང་ཆོས་རྒྱན་གྱི་ད་སློབ་མ་རེད། པཎ་ཆེན་བློ་བཟང་ཆོས་རྒྱན་ལ་ཞེ་པོ་ཅིག་གི་ད་ཐུགས་དད་གནང་གི་ཡོད་རེད། བྱས་ནས་འོ་ད་དང་པོ་དེ་བཀྲ་ཤིས་ལྷུན་པོ་ལ་ཡ་ཞལ་ཕྱོགས་བྱས་ཕེབས་པ་ཡིན་པ་རེད་པ། དེའི་ཁ་ཐུག་ལ་བཀྲ་ཤིས་ལྷུན་པོའི་དགོན་པ་དེ་རྣམ་སྲས་རྟ་བདག་བརྒྱད་ཀྱིས་བསྐོར་བྱས་ཨ་ནི་ཡར་ནང་ལོགས་ལ་མ་ཚུད་རེད་པ། དེ་ཕལ་ཆེར་ཕ་རྒོད་བླ་མའི་ཞལ་ལུང་ནང་ཡོང་བ་ཡོད་ད། དེ་རྒྱལ་ཆེན་ནམ་རྒྱུན་བསྟེན་གསོལ་གནང་མཁན་ཚོས་གསུང་གི་འདུག་པ། དེ་ག་རེ་བྱས་པ་རེད། སྤྱིར་བསྟན་པ་སྤྱི། ཡང་སྒོས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་སྲུང་མཁན་གྱི་ཆོས་སྲུང་གཅིག་ལ་ཆེད་དུ་གཉེར་ནས་ཡར་དྲག་པོའི་སྐུར་བཞེངས་པ་ཞིག་ཡིན་པ་ཡིན་ན། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཁྱེན་དགོས་རེད། རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ཀྱིས་མཁྱེན་དགོས་ཡ་རེད་མ་གཏོགས། ཨེ་ད་དེ་ཁྱད་མཚར་ཞིག་འདུག་བ། ཨེ་ནི་བཀྲ་ཤིས་ལྷུན་པོ་ལ་ཡ་རྣམ་སྲས་རྟ་བདག་བརྒྱད་ཀྱིས་བསྐོར་བྱས་ཡར་མ་ཐར་ཡིན་ཙང་། ཨེ་ནི་ས་སྐྱ་ལ་ཡར་ཕྱོགས་བྱས། སྐབས་དེ་ཨེ་ནི་ས་སྐྱའི་བདག་ཆེན་སུ་ཡིན་ན་ད་ངས་མཚན་དེ་དྲན་གྱི་མེད་དེ་གང་ལྟར་ས་སྐྱའི་བདག་ཆེན་ཅིག་གིས་ཁྲག་གི་གསེར་སྐྱེམས་ནས་ཅིག་ཕུལ་གནང་བྱས་འདུག་ཟེར་ནི། དེ་དུས་ས་སྐྱས་བསྟེན་ཡག་ཅིག་དང་པོ་འདུག་བྱུང་འདུག་བ། རྒྱལ་ཆེན་རྟ་ཞོན་དེ་རྟ་ལ་ཞོན་བསྡད་པའི་རྒྱལ་ཆེན་དེ་ད་ས་སྐྱ་ནས་འདུག་བསྟེན་བསྡད་ཡོད་རེད་བ། དེ་ཡང་ས་སྐྱ་ཡོངས་རྫོགས་རེད་མི་འདུག་ལྷག་དོན་ད་དེ་རིང་ཁ་སང་ད་ས་སྐྱ་ནང་ལ་བསྟེན་མཁན་ཞེ་དྲག་ཉུང་ཉུང་རེད། སྔ་མོ་ཡང་ས་སྐྱ་ནང་དུ་བ་རིགས་ཁ་ཤས་ཤུགས་ཆེན་པོ་ཡོད་ས་རེད། སྔས་མ་ཀ་ལུ་རིན་པོ་ཆེ་ང་ཚར་གཅིག་ལོ་རྒྱུས་ཤིག་གསུངས་མྱོང་། ཀ་ལུ་རིན་པོ་ཆེ་གཙང་ཁུལ་དུ་བ་སྟོད་དུ་བ་ཡར་ཕེབས་བྱས་གནས་སྐོར་ལ་ཕེབས་པའི་ཁ་ཐུག་ལ་ས་སྐྱའི་དུ་བ་ཅིག་ལ་ཡ། གང་ལྟར་དགོན་པ་ཞིག་རེད་ཤག་དགོན་པ་ཅིག་ཕེབས་དུས་ཙ་ནས། ཨེ་འདི་དཀོན་གཉེར་འདི་གིས་ཨེ་ནི། ཅིག་འདུ་ཁང་དང་ཅིག་རྫུན་ནང་ལོགས་ལ་ཡ་ཨེ་ནི། སྤྱིར་བཏང་གནས་བཤད་ཞིག་མ་བཏང་ཅིག་འདུག་སེ་མ་གཏོགས། གལ་དམིགས་བསལ་གལ་བྱེད་ཀྱི་མི་འདུག་གསུངས་རེད། ཨེ་ནི་ལྷ་ཁང་ཞིག་གི་དགོང་དག་དེ་སླེབས་པ་དང་དཀོན་གཉེར་འདི་གིས་ཕྱག་གསུམ་བཙལ། ཨེ་ནི་སྤོས་ཤིག་གིས། དཔེ་ཞེ་པོ་ཅིག་གི་གལ་ཆེན་པོ་ཞིག་བྱས་ཡར་ཕྱིན་ཁྲིད་བྱུང་། ཨེ་འདི་དོལ་རྒྱལ་གྱི་ལྷ་ཁང་རེད་ཤག་གསུངས་རེད། དོལ་རྒྱལ་མགོན་ཁང་། ཡ་འདི་དོལ་རྒྱལ་གནོད་པ་ཚ་པོ་ཡོད་གནོད་པ་ཚ་པོ་ཡོད་ཞིག་རེད་རྩིས་བྱས་ད་འདི་གལ་ཆེ་རྩིས་རྩིས་པ་འདྲ་འདུག་བ་དཀོན་གཉེར་ལགས་དེ་གིས། བྱས་འདི་འོ་ད་ས་སྐྱ་ཁ་ཤས་ཁ་ཤས་ཀྱིས་ད་སྔ་མོ་འདུག་བསྟེན་གྱི་ཡོད་རེད། ད་ཕྱིས་སུ་ད་ས་སྐྱའི་ནང་ནས་ཡང་སྐྱེས་བུ་དམ་པ་མང་པོ་ཅིག་གིས་དཔེར་ན་ཕྱིས་ཀྱི་དཔེར་ན་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཆོས་ཀྱི་བློ་གྲོས་སོགས་ཆ་བཞག་ན་དོལ་རྒྱལ་པའི་སྡུག་ཐག་ཆོད་མི་འདུག་བ། དེ་ནས་འོ་ད་འདུག་ཟེར་ནས་ད་དེའི་ག་འདྲ་ཐོག་མ་ཐང་གོས་མ་ག་སོགས་བོད་ཀྱི་གནས་ཚུལ་དུ་ལྷག་པའི་ཁ་ཐུག་ལ་པཎ་ཆེན་བློ་བཟང་ཆོས་རྒྱན་སྐུ་མདུན་ལ་ཡང་རྣམ་སྲས་རྟ་བདག་བརྒྱད་ཀྱིས་བསྐོར་བྱས་ག་འདྲ་མ་བཏང་རེད། གནས་ཚུལ་དེ་བསམ་བཏང་དགོས་ཤིག་འདུག་བ།